ཨུ་རུ་སུའི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་པ་7000ལྷག་ལ། དེ་རིང་ནས་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྗེ་བཙུན་བྱམས་པ་མགོན་པོས་མཛད་པའི་རྒྱུད་བླ་མའི་སྒོ་ནས་ཆོས་འབྲེལ་གསུང་ཆོས་བཀའ་དྲིན་བསྐྱངས་བཞིན་ཡོད་པ་དང་། དེ་རིང་དད་ལྡན་པ་རྣམས་ལ་འཚམས་འདྲི་གནང་ཆེད་ཆོས་འབྲེལ་གྱི་སྔོན་འགྲོར་སྤྱི་བཤད་སྩལ་གནང་མཛད་སྐབས། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་བསྟན་པ་དེ་ཉིད་བྱང་ནས་བྱང་དུ་དར་རྒྱུ་ཡོད་སྐོར་གསུངས་པ་བཞིན། རྒྱ་གར་ནས་བོད། བོད་ནས་སོག་ཡུལ་བཅས་པར་དར་ཏེ། འདས་པའི་ལོ་ངོ་སྟོང་ཕྲག་རིང་ས་ཁུལ་དེ་དག་ནས་སངས་རྒྱས་ཀྱི་བསྟན་པར་ཞབས་འདེགས་སྒྲུབ་མཁན་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་སྟོང་ཕྲག་བྱུང་མྱོང་ཡོད་སྐོར་བཀའ་གནང་བ་དང་ཆབས་ཅིག། ང་རའི་མི་ཚེ་འདི་ཆ་བཞག་ནས་གང་ལྟར་ཨེ་ནི་སོག་པོའི་མཁས་དབང་ཚོས་ཕན་ཐོགས་ཞེ་པོ་བྱུང་། ད་དེ་རིང་ཁ་སང་ཡིན་ནའི་ང་ཚོ་མི་གི་རྒྱ་གར་ལྷོ་ཕྱོགས་ལ་ཡ་སོག་པོའི་གྲྭ་རྒྱུན་བརྒྱ་ཕྲག་ཁ་ཤས་ཤིག་ཡོད་རེད། དེ་རེད། ཚེ་མ་འོངས་པ་ལ་ཡ་ཏན་ཏན་ཅིག་གི་བསྟན་པ་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ད་མི་གུ་རུ་ཆགས་བསྡད་པ་དེ་རེད། གཞན་ཡང་མགོན་པོ་གང་ཉིད་ནས་སྤྱིར་འཛམ་གླིང་ནང་ཆོས་ལུགས་མི་འདྲ་བ་མང་པོ་ཡོད་པ་དག་སེམས་ཅན་གྱི་ཁམས་དང་མོས་པར་བསྟུན་ནས་ཕན་རླབས་སྒྲུབ་བཞིན་ཡོད་པ་དང་། ནང་པ་སངས་རྒྱས་པའི་ཆོས་དེ་ཉིད་དཔྱད་པ་བྱས་ནས་སློབ་གཉེར་སྒྲུབ་དགོས་ཀྱི་ཡོད་སྟབས་ཚན་རིག་དང་མཐུན་པ་ཞིག་ཆགས་ཀྱི་ཡོད་པ་དང་། དེང་སྐབས་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་དང་ཕ་མེས་ནས་སངས་རྒྱས་པའི་ཆོས་ལ་དད་པ་མེད་མཁན་ནས་ཀྱང་དོ་སྣང་ཅིག་སླེབས་བཞིན་ཡོད་སྟབས། དཔལ་ནཱ་ལེནྡྲའི་མཁས་དབང་ཚོས་མཛད་བཞག་པའི་གཞུང་། མཁས་དབང་ཚོས་མཛད་པའི་གཞུང་དེའི་དགོངས་འགྲེལ་ཡང་འགྲེལ་མང་པོ་ཞེ་པོ་ཅིག་བོད་དང་ཨ་ནི་ག་ད་ཅིག་ད་ད་གིན་ཞུ་ཡག་གི་སོག་པོའི་མཁས་དབང་མང་པོ་ཅིག་གིས་ད་ཡིག་ཆ་མཛད་བཞག་པ་དེ་ཚོའི་གྲས་དེ་རྩ་བའི་ཡིག་ཆ་འབྱུང་ཁུངས་དེ་ནང་པའི་ཆོས་ནས་ཡོང་གི་ཡོད་རེད་དེ། ཁོའི་བརྗོད་བྱའི་སྡེ་ཚན་རེད་པ་དེ་ཨེ་ཁ་ཌེ་མིག་གི་ནང་ལ་བཞག་བྱས། ཨོ་དེ་ཨེ་ནི་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡར་བཞག་ཡག་དེ་གལ་ཆེན་པོ་རེད་ཤག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཉེ་ཆར་སྙུང་གཞི་བཞེས་པ་དེ་བཞིན་ཕྲན་བུ་ལྗིད་པོ་བྱུང་ནས་ཛ་དྲག་གི་སྨན་བཅོས་གནང་དགོས་འཁེལ་ཡོད་སྟབས། ཆོས་ཐུན་ཐུང་ཙམ་གནང་ནས་སྐུ་ངལ་གསོ་བཞུགས་གནང་དགོས་སྐོར་གསུངས་སོང་ལ། དཔལ་ལྡན་དགའ་ལྡན་ཕོ་བྲང་མཛད་རྣམ་ཚན་པའི་འགན་འཛིན་ཡང་སྟེང་རིན་པོ་ཆེ་མཆོག་གིས་ཆོས་ཞུ་བ་རྣམས་ལ་མགོན་པོ་གང་ཉིད་ཀྱི་ཆོས་འབྲེལ་གྱི་ཁྲོད་ནས་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་རྒྱུད་བླ་མའི་ཆོས་འབྲེལ་མུ་མཐུད་བཀའ་ཁྲིད་གནང་སོང་ལ། ཉིན་རྒྱབ་རིན་པོ་ཆེ་ལྷན་དུ་དྲི་བ་དྲིས་ལན་གནང་རྒྱུའི་མཛད་རིམ་ཡང་བཅའ་སྒྲིག་གནང་འདུག། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨུ་རུ་སུ་ཁུལ་དུ་ཆིབས་བསྒྱུར་བསྐྱང་རྒྱུར་སྐུ་ངལ་ཡོད་སྟབས། ཁུལ་དེའི་ནང་གི་དད་ལྡན་པ་ཚོས་མགོན་པོ་གང་ཉིད་ཀྱི་དྲུང་དུ་ཆོས་འབྲེལ་ཞུ་ཆེད། འདས་པའི་ལོ་ངོ་མང་པོའི་རིང་བཞུགས་སྒར་དུ་ཆེད་བཅར་གྱིས་ལོ་ལྟར་ཆོས་འབྲེལ་ཞུ་བཞིན་ཡོད་པ་རེད་ལ། ད་ལན་གྱི་ཆོས་འབྲེལ་དེ་བཞིན་ཐེངས་11པ་དེ་ཆགས་ཀྱི་འདུག། དེ་དང་འབྲེལ་ནས་ཨུ་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ལ་བཀའ་འདྲི་ཁག་ཅིག་ཞུས་སྐབས། ད་ང་ཚོས་ལོ་10རིང་ལ་ཡ་ཨ་ནི་གསུང་ཆོས་ཨུ་རུ་སུ་ནང་པའི་ཆེད་དུ་གསུང་ཆོས་གོ་སྒྲིག་བྱེད་ཡས་ཀྱི་ང་ཚོ་གོ་སྐབས་བྱུང་པ་དེ་ང་ཚོའི་སྐལ་བ་བཟང་པོ་རེད་ཅེས་བརྩི་གི་ཡོད། ད་ད་ལྟའི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་ཕེབས་འགྲོ་གི་ཡོད་རེད། སྙུང་གཞི་གང་ལ་གང་འཚམ་ཅིག་ཡང་ནས་ཡང་དུ་ཅིག་མགུལ་ཆམ་སྐྱོན་ཡ་དང་ད་ལྟའི་སྙུང་གཞི་བཞེས་བསྡད་ཀྱི་ཡོད་རེད། ད་ང་རའི་ངོས་ནས་ད་ཅིག་ང་ཚོས་ད་སྐུ་ངལ་གསོ་ཡ་དང་ད་འདི་འདྲས་ཅིག་ང་ཚོས་དུས་ཚོད་མང་ང་ཅིག་ཕུལ་ཐུབ་ན་བསམ་པར་ཅིག་ང་ཚོས་ད་ག་རེ་ཟེར་ང་ཚོ་ཨུ་རུ་སུ་ནང་པའི་ཆེད་དུ་ད་རེས་གསུང་ཆོས་མཐའ་མ་དེ་བྱེད་དགོས་མེད་འགྲོ་བསམ་བྱས་ང་རང་ཚོ་བསམ་བློ་འདི་འདྲ་རེ་བཏང་གི་ཡོད་དེ། ད་ཡིན་ན་ཐུགས་ཐག་ཆོད་དེ་ད་སྐྱབས་མགོན་རིན་པོ་ཆེ་རང་གིས་ད་ཐུགས་ཐག་ཆོད་འགྲོ་གི་རེད། གཞི་རྩའི་ད་ལན་གྱི་ཆོས་འབྲེལ་དེ་ཨུ་རུ་སུ་ཁོངས་གཏོགས་བུ་རི་ཡད་ནང་པའི་ཆོས་ཚོགས་དང་། མོ་སི་ཀོ་རྟེན་གཞི་བྱས་པའི་བོད་ཀྱི་རིག་གཞུང་དང་དྲིལ་བསྒྲགས་བསྟི་གནས་ཁང་བོད་སྐྱོབ་ཞེས་པའི་ཐེབས་རྩ་བཅས་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ལ། དེའི་ཆེད་ཕྱི་ནང་རྒྱལ་ཁབ་60ལྷག་གི་མང་ཚོགས་ཆོས་ཞུར་བཅར་ཡོད་སྟབས། ཆོས་རར་སྐད་ཡིག་མི་འདྲ་བ་12ནང་ཐད་ཀར་གསུང་སྒྱུར་གྱི་མཐུན་རྐྱེན་ཡང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།